ད་མི་རིགས་ཀྱི་འཚོ་གནས། མི་རིགས་ཀྱི་ཚེ་སྲོག་མི་རིགས་ཀྱི་བླ་སྲོག་ནི་སྐད་ཡིག་ཡིན་པའི་རྒྱུ་མཚན་གྱིས་རང་རང་གི་སྐད་ཡིག་དང་། མི་རིགས་སོ་སོ་གི་རང་རང་གི་སྐད་ཡིག་དང་ཁྱད་པར་དུ་ངར་ཆེ་ག་བོད་གངས་ཅན་གྱི་བོད་སྐད་བོད་ཡིག་འདི་ཚོ་ངེས་པར་ན་འུ་ཅག་གིས་ད་ལེགས་པར་སྤྱོད་ཅིང་། དེ་ནས་དེ་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་འུ་ཅག་གིས་སྲུང་སྐྱོབ་བྱེད་ཐབས་ནི་རང་གིས་སྦྱང་རང་གིས་བཀོལ། དེ་ནས་གཞན་ལ་སློབ། ད་གཞན་ལ་སློབ་ཟེར་རྒྱུ་དེ་གཙོ་བོ་རང་དང་རང་གི་བུ་རྒྱུད་དང་རང་གི་མི་རབས་ལ་རང་གི་སྐད་ཡིག་དང་རང་གི་ཆོས་ལུགས་ཀྱི་གོ་བ་ཆགས་ཁ་འཇུག་རྒྱུ་འདིའི་རིན་ཐང་ངོ་སྤྲོད་བྱེད་རྒྱུ་ནི་འུ་ཅག་གི་ཡིན་ན་མི་རིགས་དང་ཕ་ཡུལ་ལ་གཅེས་སྟངས་གཙོ་བོ་དེ་དེ་རེད། འདི་ནི་འུ་ཅག་གི་རྒྱལ་ཁབ་ཀྱི་གནས་སྐབས་སུ་ད་ཅིག་གུ་ཡངས་ཀྱི་སྲིད་ཇུས་ཅིག་གནང་ཡོད་པ་ཡིན་ན། དེ་ལྟ་བུའི་སྲིད་ཇུས་དེ་དོ་སྣང་དང་སྲིད་ཇུས་དེ་ལག་བསྟར་མ་ཐུབ་ན་འུ་ཅག་གི་ལས་འགན་ཅིག་མ་བྱུང་བ་དང་འུ་ཅག་གི་དེ་ནི་ཅིག་གོ་མ་ཆོད་པ་ཆེན་པོ་ཅིག་ལོག་ཡོང་དགོས་པ་གཏན་འཁེལ་རེད། དེ་འདྲ་ཡིན་དུས་འུ་ཅག་གིས་ད་མི་རབས་འདིའི་ཟེར་གྱི་ར་རི་སྒང་ལ་བོད་ཀྱི་སྐད་ཡིག་འདི་ཅིག་དམིགས་བསལ་གྱིས་ད་གོང་འཕེལ་དུ་སོང་ཡོད་པ་ཅིག་མཐོང་ཐུབ་པ་ཅིག་བྱེད་ཨེ་ཐུབ་ལྟ་རྒྱུ་འདི་འུ་ཅག་གི་ཐུན་མོང་གི་ལས་འགན་རེད། དེ་ཚོ་ཁྱེད་རྣམ་པས་གནང་རྒྱུ་དེ་གལ་ཆེ།